ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ཐུགས་རྗེ་ཆེ། ཨ་ནི་དེ་གི་རྗེས་སུ་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནས་གསུང་བཤད་གནང་རྒྱུ། Thank you, Lha Gari Namgay Drolkar la. Up next, we have a speech by the Honorable Venerable Geshe Monlam Tharchin la, Member of Parliament from the Central Tibetan Administration. དེ་རིང་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་གངས་ལྗོངས་ཆོས་ལྡན་གླིང་ལ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པ་དབུ་འབྱེད་བྱས་པའི་གནས་སྐབས་སུ་ཕེབས་པའི་སྐུ་མགྲོན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་ལ་སྐད་ཆ་བཤད་ཡག་གི་གནད་དོན་འདི་ཚོགས་ཆེན་ཆེན་པོ་ཅིག་རེད། དེའི་ནང་ནས་ཕྱོགས་གཅིག་བལྟས་ན་ཚིག་ཆུང་ཆུང་ཅིག་རེད། ཡང་གནད་དོན་གཞོན་སྐྱེས་དེ་ཚོ་གི་དོ་སྣང་བྱས་ན་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད། དང་པོ། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་བོད་དོན་བདེན་མཐའ་གསལ་ཐབས་ལ་ཚིག་ཅིག་བྲིས་ཡོད་རེད། དེང་སང་རང་བཙན་རྩོད་མཁན་དེ་ཚོ་ད་ལྟ་བོད་དོན་བདེན་མཐའ་གསལ་ཐབས་ལ་ཡ་དེ་ཡིན་དགོས་ཀྱི་རེད་ལ་ཡིན་ཤག་ཤག་རེད། ཡིན་ན་དབུ་མའི་ལམ་ནས་ཕེབས་མཁན་ཚང་མ་གིས་ཡང་བོད་དོན་བདེན་མཐའ་གསལ་ཐབས་ལ་ཡ་གི་ཚིག་དེ་བེད་སྤྱོད་བཏང་བསྡད་ཡོད་རེད། དེ་དུས་འདིའི་ཚིག་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བོད་དོན་བདེན་མཐའ་གསལ་ཡ་ཅིག་ག་འདྲ་ཅིག་ཡོད་ན་བསམ་བསམ་གྱི་རེད། དེ་དུས་ཚང་མ་གིས་དོ་སྣང་གནང་དགོས་ཡ། དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་མང་པོ་ཅིག་གིས་བོད་དོན་བདེན་མཐའ་གསལ་ཐབས་ལ་ནས་ཚིག་དེ་བེད་སྤྱོད་བཏང་སྟེ་གཞོན་སྐྱེས་མང་པོ་ཅིག་གིས་ཕལ་ཆེར་བོད་དོན་བདེན་པའི་མཐའ་དེ་མེད་པ་བྱེད་ཡག་གི་བསམ་བློ་འདྲ་བོ་ཞིག་བཏང་ནས། དེ་འདྲའི་ཡོང་གི་འདུག་དེ་ཡིན་དུས་ང་ཚོ་གིས་འདིའི་ཚིག་དེ་ལ་དོ་སྣང་ཡག་པོ་ཅིག་བྱས་པ་ཡིན་ན། དངོས་གནས་བོད་དོན་བདེན་པའི་མཐའ་དེ་ད་ལྟའི་རྒྱ་ནག་དམར་པོའི་གཞུང་དེ་གའི་འོག་ལ་ད་ཅིག་མི་རིགས་ས་གནས་རང་སྐྱོང་ཡིན་པ་ཡིན་ན་འདྲ། གནད་དོན་དེ་ཡོང་ཡ་ཅིག་ཡོད་རེད་པས། ཡོང་སྲིད་ཀྱི་རེད་པས། དེ་ལ་བསམ་བློ་བཏང་དགོས་ཡ་དེ། ད་ཅིག་བསམ་འཆར་གྱི་འགོ་ཙམ་ཅིག་ཡིན། གཉིས་པ་དེ། ད་ང་ཚོ་མི་རིགས་གཅིག་གི་རྩ་དོན་ཅིག་ཡིན་པ་ཡིན་ན། དང་པོ་དེ། སོ་སོ་རང་རང་གི་ཤུགས་རྒྱག་སོ་སོ་རང་རང་གི་ནུས་པ་འདོན། མ་བྱས་པ་ཡིན་པ་ཡིན་ན། དེང་སང་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཞེ་ཅིག་ཡོད་རེད། རྒྱབ་སྐྱོར་བྱེད་མཁན་ཡོད་རེད། གྲོས་ཆོད་བཞག་མཁན་ཡང་ཡོད་རེད། ཡིན་ན་རྒྱལ་ཁབ་སོ་སོ་གི་ཁེ་ཕན་དེ་དང་པོ་ལ་བཞག་བྱས་ནས། དེའི་མཇུག་ལ་ཨ་ནི་སོ་སོ་གི་གནས་སྟངས་མང་པོ་ཅིག་ལ་གཟིགས་ཀྱི་ཡོད་རེད། གྲོས་ཆོད་བཞག་གནང་མཁན་ཚང་མ་ལ་ང་ཚོ་གི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་ཟེར་ནས་ཞུ་དགོས་པ་རེད། ད་ང་ཚོ་ད་ལྟ་ཁེ་ན་ཌ་ནང་ལ་ཡོད་རེད། ཁེ་ན་ཌ་ནང་ལ་བོད་དོན་ཉན་ཞིབ་ཡང་ཡོད་རེད། གྲོས་ཚོགས་ནང་ལ་ཉེ་ཆར་སྤྱི་ཟླ་6་པའི་ནང་ལ་གྲོས་ཆོད་བཞག་གནང་ཡོད་རེད། མཐའ་མ་དེ་ལ་རང་ཐག་རང་གཅོད་ཀྱི་ཐོག་ལ་བོད་མི་ལ་ཁོ་ནུས་པ་ཡོད་པ་དེ་བཏོན་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སུ་ཡིན་པ་ཡིན་ན་སོ་སོ་རང་རང་གི་དབང་ཆ་དེ་རང་རང་ལ་ཐག་གཅོད་བྱེད་ཡ་ཡོད་པ་དེ་སྟོན་གྱི་ཡོད་དུས། དེ་ཡག་པོ་ཞེ་པོ་ཅིག་རེད་ལ་རྗེས་སུ་ཡི་རང་ཞུ་གི་ཡོད། གྲོས་ཚོགས་འཐུས་མི་འདིར་ཕེབས་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡོད། ད་ཨ་རིའི་གི་གྲོས་ཆོད་རེད། རིམ་པ་བཞིན་དུ་བཞག་ཡོད་རེད། རྒྱབ་སྐྱོར་གནང་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས་གནང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བའི་གྲོས་འཆར་དོན་ཚན་5་ཨ་རིའི་གྲོས་ཚོགས་ནང་ལ་བཏོན་ཡོད་རེད། གོ་སྐབས་སྤྲད་ཡོད་རེད། ཡིན་ནའང་དེ་རིང་གྲོས་ཆོད་ཕྱིར་བསྒྲགས་བྱས་པའི་གཞུག་གུ་ལ་ཕོ་བྲང་དཀར་པོ་གིས་གསལ་བསྒྲགས་དེ་ནང་ལ་ཡོད་པ་དེ། ཨ་ནི་ཕལ་ཆེར་གྲོས་ཆོད་དེ་བཞག་ནས་ཡང་བསྐྱར་གྲུབ་འབྲས་ཅིག་ཐོན་གྱི་ཡོད་དམ་མེད། ག་བ་ལ་ཕེབས་འགྲོ་གི་ཡོད། དེ་དངོས་གནས་ཁ་ཡོད་ལག་ཡོད་ཀྱི་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་པས། ཡང་ན་རྒྱལ་སྤྱིའི་ཐོག་ལ་རྣམ་འགྱུར་སྟོན་ཡ་བྱེད་ཀྱི་ཡོད་རེད། དེ་འདྲ་གི་གནས་སྟངས་ཅིག་ཚོར་སོང་། དེ་ལ་གནད་ཡོད་མི་མང་པོ་ཞིག་ཡོད་རེད། ཨ་ནི་ཚང་མ་གི་ཐུགས་སྣང་གནང་དགོས་ཡ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་སོང་། དེ་ནང་བཞིན། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་རི། ཡོ་རོབ། རྒྱ་གར། གྲོས་ཚོགས་ཀྱི་འཐུས་མི་རིམ་པ་མང་པོ་ཞིག་ལ་བོད་དོན་ཞུ་གཏུག་བྱེད་ག་འགྲོ་མྱོང་། ཐུགས་སྣང་གནང་གི་འདུག་ ཡིན་ན་དེ་དུས་ཞུ་བའི་གནས་སྐབས་སུ། ཡར་ཞུ་བའི་གནས་སྐབས་སུ། བོད་ནང་ལ་ད་ལྟའི་གནས་སྐབས་སུ་རྒྱ་ནག་གཞུང་གི་སྲིད་བྱུས་ག་འདྲ་ཅིག་འཛིན་ཡོད་རེད། དེ་ལ་བསྟུན་པའི་གི་ཐོག་ནས་ཨ་ནི་དེ་ལ་ཞི་འཇགས་ག་འདྲ་བྱེད་ཀྱི་རེད། བོད་ནང་གི་བོད་མི་དེ་ཚོ་ལ་སྡུག་སྦྱོང་མནར་གཅོད་ག་བ་ནས་གནང་དགོས་རེད། གཙོ་བོ་ཆབ་སྲིད་ཀྱི་གནད་དོན་རེད། འགྲོ་བ་མིའི་ཐོབ་ཐང་རེད། ཆོས་དང་རིག་གཞུང་རེད། ག་བ་ནས་བྱེད་ཀྱི་ཡོད་རེད། དེ་གི་སྙན་ཐོ་བཟོ་འདྲ་བ་ཆ་ཚང་ཅིག་ཞུ་བའི་གནས་སྐབས་སུ། ཐུགས་སྣང་ཆེན་པོ་གནང་གི་རེད། ཡིན་ན་མཐའ་མ་དེ་ལ། ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་དགོས་འདུན་དེ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ། ཡང་མིན་ན་ཨ་ནི་བོད་མི། ད་གཞུང་གི་ངོས་ནས་ཟེར་ན་འདྲ། འཛིན་སྐྱོང་གི་ངོས་ནས་འབྲེལ་བ་བྱས་ནས་ཨ་ནི་བོད་རྒྱ་ཞི་མོལ་ཡོང་ཐབས་དང་། གཙོ་བོ་དེ། དབུ་མའི་ལམ་གྱི་བརྒྱུད་ནས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་གནད་དོན་ཅིག་བཤད་པ་ཡིན་ན། ད་བོད་དོན་ཐོག་ལ་ཉམས་མྱོང་ཡོད་མཁན་དང་ད་ལྟ་བར་དུ་ང་ཚོ་མཉམ་དུ་བསྡད་བཞག་མཁན་དེ་ཚོ་གིས་ད། ད་ཁོ་རང་ཚོ་བཤད་སྟངས་ཅིག་ཡོད་རེད། དགོས་ཡ་ཅིག་ཡོད་རེད་བསམ་ཡ་བཟོ་འདྲ་བོ་བསམ་བློ་དེ་སླེབས་ཀྱི་ཡོད་རེད་དེ། གསར་པ་དེ་ཚོ་ཚང་མ་མགོ་འཐོམས་ནས་བསྡད་རེད། ད་ཅི་གོང་དུ་རྒྱ་ནག་སྡུག་རབས་གནམ་རབས་ད་མ་བྱས་རབས་སྡུག་པོ་གཏོང་རབས་ཆ་ཚང་ཅིག་བཤད། མཐའ་མ་དེ་ལ་ཁོ་ཚོའི་འོག་ལ་ང་ཚོ་བསྡད་ཀྱི་ཡིན་ལབ་དུས། ཧོན་འདྲ་ཅིག་ཐོག་ནས་བསྡད་བཞག་གནས་སྟངས་དེ་འདྲ་ཡོང་གི་འདུག་བ། དེ་ང་ཚོ་གཞུང་གི་རྐུབ་བཀྱག་ཁ་ལ་བསྡད་ཡོད་རེད། གཞུང་གི་དགོས་འདུན་དེ་བཏོན་དུས་དཀའ་ངལ་དེ་འཕྲད་ཀྱི་འདུག་དེ་ཡིན་དུས་ད་དེ་རིང་ངས་ཞུ་ཡ་གཙོ་བོ་དེ། ང་ཚོ་བོད་དོན་བདེན་མཐའ་གསལ་ཐབས་དགོས་ཀྱི་ཡོད་ན། བོད་རང་བཙན་གཙང་མ་མ་ཐོབ་བར་དུ་བོད་དོན་བདེན་པའི་མཐའ་དེ་རྩ་བ་ཉིད་ནས་གསལ་མེད་རེད། དེ་གསལ་མེད་དུས་ད་ང་རང་ཚོ་འདིར་བོད་རང་བཙན་འཐབ་རྩོད་པ་རྒན་པ་མང་པོ་ཞེ་པོ་ཅིག་ཕེབས་པ་རེད། གཞོན་སྐྱེས་རྣམ་པ་ཚང་མ་གིས་ཐུགས་སྣང་གནང་ནས། དོན་དག་བོད་ལ་ཁ་ཡོད་ལག་ཡོད་ཀྱི་བོད་མི་ལ་བདེ་སྐྱིད་ལྡན་པ་ཅིག་དགོས་ཀྱི་ཡོད་ན། རང་བཙན་དེ་མེད་ན་ཡོང་ཐབས་རྩ་བ་ཉིད་ནས་མེད་པ་དེ་གསལ་སྟོན་བྱེད་དགོས་རེད། ད་འདི་བར་ཐག་ལ་འགྲེལ་བཤད་ཅིག་རྒྱག་ཨ་ནི་ཞི་མི་གི་བཙུག་པ་དེ་བསྐོང་བ་ནང་བཞིན་བྱས་བསྡད་ན་ང་ཚོ་ཡོང་ས་གང་ཡང་ཡོད་མ་རེད། དེ་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། ད་མི་རྒན་པ་རྣམ་པ་གིས་མཁྱེན་གྱི་རེད། སྔོན་མ་ང་ཚོ་བོད་གཞུང་གི་རང་བཙན་ལངས་ཕྱོགས། རང་བཙན་ཁ་ལ་ད་ལངས་ཕྱོགས་དེ་རང་བཙན་གཙང་མ་ཁ་ལ་ཡོང་པ་རེད། ཨ་ནི་བར་སྐབས་ནས་དཔེར་ན་སྐུ་ཚབ་ཚོགས་པ་དང་པོ་བོད་ལ་ཕེབས་པའི་གནས་སྐབས་སུ། སྙན་ཐོ་དང་ལོ་རྒྱུས་དང་དེ་ཚོ་ལ་གཟིགས་དང་རྣམ་པ་ཚོ། སྐབས་དེ་དུས་རང་བཙན་ལབ་ཡག་གི་ཐ་སྙད་དེ་བེད་སྤྱོད་ཏག་ཏག་མ་བཏང་བ་ཡིན་ན། བོད་མི་ཡོངས་སུ་རྫོགས་པ་ཆོལ་ཁ་གསུམ་ལ་གནས་པའི་བོད་མི་ཡོངས་སུ་རྫོགས་པ་ལ་བདེ་སྐྱིད་ལྡན་པ་ཅིག་དགོས་ཀྱི་ཡོད་ཟེར་ཡག་ཚིག་དེ་བེད་སྤྱོད་བཏང་ཡོད་རེད། ད་རྒྱ་ནག་དམར་པོའི་གཞུང་ལ་བདེ་སྐྱིད་ལྡན་པ་ཅིག་ང་ཚོ་ཡོང་གི་འདུག་གས། གྲོས་མོལ་བྱས་ན་ཡོང་གི་རེད་པས། ཞི་མོལ་བྱས་ན་ཡོང་གི་རེད་པས། དོན་དག་དེ་རེད། དེ་ནང་བཞིན་གྱི་ཞི་མོལ་འབྲེལ་མོལ་མང་པོ་གནང་བ་རེད། བརྒྱུད་རིམ་ཆ་ཚང་ཤེས་ཀྱི་ཡོད། 2008ལོ་བོད་ནང་ལ་ཛ་དྲག་གནས་ཚུལ་དེ་ལྷག་པའི་གནས་སྐབས་སུ་ཚིག་གཅིག་བེད་སྤྱོད་བཏང་ཡོད་རེད། སྟབས་བདེའི་ནང་མོལ་ལབ་རེད། ཕལ་ཆེར་ཁང་པ་གཞན་པ་ཅིག་སྦུག་ལ་ཕར་འཛུལ་ནས་གཅིག་བཤད་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་བྱས་པ་རེད། ཡིན་ན་བོད་ནང་ལ་ཛ་དྲག་གི་གནས་ཚུལ་དེ་རྩ་བ་ཉིད་ནས་འཇགས་ཡོད་མ་རེད། ད་ལྟ་བར་དུ་གང་ཡང་ཕན་ཐོགས་ཡོད་མ་རེད་ཟེར་ནས་ང་རང་སྒེར་གྱི་ངོས་ནས་བཤད་ཀྱི་ཡོད། ད་ལྟ་འབྲེལ་མོལ་བྱེད་ཐུབ་ཀྱི་ཡོད་མ་རེད། ཞི་མོལ་བྱེད་ཐུབ་ཀྱི་ཡོད་མ་རེད། སྐབས་དེ་དུས་འབྲེལ་མོལ་དང་ཞི་མོལ་བྱེད་བསྡད་ཀྱི་ཡོད་རེད། ཡིན་ན་བོད་ཀྱི་གནས་སྟངས་དེ་གཅིག་པ་བསྡད་ཡོད་རེད་མ་གཏོགས་ཀྱི། ཞི་མོལ་བྱེད་པའི་གནས་སྐབས་སུ་ཡག་ཡོད་རེད་ལབ་ཡ་དང་ད་ལྟ་བྱེད་མ་ཐུབ་པའི་གནས་སྐབས་སུ་སྡུག་ཡོད་རེད་ལབ་ནས་ཡོད་མ་རེད་ད། དེ་ཡིན་དུས་ང་ཚོ་དེ་ཚོ་ལ་བསམ་བློ་གཏང་དགོས་རེད། དེ་གཅིག་ཡིན། ཨ་ནི་མཐའ་མ་དེ་ལ་ད་ལན་ང་ཚོ་འདི་ལ་ཚོགས་ཆེན་ཚུགས་ཀྱི་ཡོད་རེད། ཚོགས་མི་མང་ཉུང་གི་གནད་འགག་མ་རེད། ཚོགས་མི་གནད་འགག་ཆེ་ཆུང་དང་སོ་སོ་བོད་རང་བཙན་གྱི་ལངས་ཕྱོགས་ལྟ་བ་བརྟན་པོ་བྱས་ནས་བསྡད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ཕྱོགས་གཅིག་ནས་བོད་པ་སྐྱབས་བཅོལ་བ་ཡིན། མ་འདྲ་བ་ཡིན། ཆབ་སྲིད་ཀྱི་འཐབ་རྩོད་བྱེད་མཁན་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཕལ་ཆེར་བོད་རང་བཙན་རྩོད་པ་ཡིན་ན། རྒྱ་མི་ལས་སྡུག་ཟེར་ཡ་འདྲ་བོ་དང་། བོད་རང་བཙན་རྩོད་མཁན་དེ་རྒྱ་མི་ཕོ་ཟ་མཁན་ཡིན་ས་རེད་ཟེར་ཡ་དེ་རེད། རྦད་དེ་གར་ཚུད་གོ་ལོག་བྱས་ནས་སྲིད་པ་ཁོ་རང་གོ་རྒྱུ་ལོག་དེར་ང་ཚོ་སྤྱི་ཚོགས་ནང་དེང་སང་། དེ་ཡིན་དུས་དེ་ཚོའི་ཐོག་ལ་གཞོན་སྐྱེས་དེ་ཚོ་དེ་ཚོ་གི་མགོ་སྐོར་འོག་ལ་མ་ཚུད་པ་སོ་སོའི་རང་ཕྱོགས་བརྟན་པོ་ཟིན་ནས་སོ་སོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་འཐབ་རྩོད་ངོ་མ་བྱེད་དགོས་ན་རང་བཙན་གཙང་མ་ལེན་དགོས་ཀྱི་རེད། ད་དེ་རིང་ཨ་རིའི་གྲོས་ཆོད་ཕྱིར་བསྒྲགས་བྱས་ཡོད་རེད། ཕོ་བྲང་དཀར་པོས་གསལ་བསྒྲགས་བྱས་ཡོད་རེད། དེའི་ཕྱོགས་ལ་ང་ཚོ་འབྲེལ་ཡོད་འགོ་ཁྲིད་མཁན་དེ་ཚོ་གིས་གསལ་བཤད་གནང་གི་ཡོད་རེད། ཡིན་ན་གསལ་བཤད་གནང་སྟངས་དེ་གལ་སྐྱོན་ཡོད་མ་རེད་ད། གཅིག་གཅིག་རེད་ད་གཉིས་གཉིས་རེད་ད་ཟེར་ནས་ཁྲིད་འགྲོ་གི་འདུག་བ། དེ་ཚོ་ལ་བསམ་གཞིག་ནན་པོ་བྱེད་དགོས་རེད་མ་གཏོགས་ང་ཚོ་ད་དེ་ཚོ་ལ་བསམ་གཞིག་གང་ཡང་མ་བྱས་ནས་འདུག་བྱས་ནས་ཡོང་པ་ཡིན་ན་ཨ་ནི་ང་རང་ཚོ་མགོ་བརྡབ་བསྡད་དགོས་པ་རེད། ད་གཅིག་རྒྱ་མིའི་དཔོན་པོ་དང་གཅིག་གཅིག་འགྲིག་མི་འདུག་ཟེར་ཡ་དཔེ་ཆ་བཞག་ན། ཞི་ཅིན་ཕིང་ལ་རྒྱལ་སྤྱིའི་ཁྲིམས་ཐོག་ནས་ད་སྤྲང་དུ་ནེ་དར་ལན་དུ་ནས་འགོ་བཙུགས་འདུག་ལབ་དུས་ཡང་མང་པོ་ཞེ་པོ་ཅིག་གིས་ཕལ་ཆེར་ཞི་ཅིན་ཕིང་རྫུན་མ་རེད། གཅིག་རེད་གཉིས་རེད་གསུམ་རེད་ཟེར་རྣམ་དཔྱོད་འདྲ་ཅིག་མང་པོ་ཅིག་སྟོན་གི་ཡོད་རེད། ཡིན་ནའང་ང་ཚོ་རང་བཙན་གྱི་གནད་དོན་བགྲོ་གླེང་གླེང་སློང་འདྲ་མི་འདྲ་བྱས་པ་ཡིན་ན་འགྲིག་གི་མི་འདུག་ཟེར་ཡ་དེ་ང་ཚོ་སྤྱི་ཚོགས་ནང་ལ་ཡོང་གི་འདུག་ཨ། འདི་འདྲ་བྱས་ན་ང་ཚོ་རྡོག་རྩ་གཅིག་སྒྲིལ་ག་རེ་བྱས་ནས་ཡོང་གི་རེད། ང་ཚོ་དགྲ་ཁ་གཏད་དེ་ཕར་རེད་མ་གཏོགས་ཚུར་མ་རེད། ལོ་རྒྱུས་ནང་ལྟ་དགོས་རེད། རྒྱ་གར་གྱི་རང་བཙན་འཐབ་རྩོད་ལོ་རྒྱུས་ནང་ག་རེ་འདུག་ཨི་ཟི་རལ་ལོ་རྒྱུས་འཐབ་རྩོད་དེ་ནང་བཞིན་རྒྱལ་ཁབ་སོ་སོ་གི་རང་བཙན་འཐབ་རྩོད་ཀྱི་ལོ་རྒྱུས་ནང་ལ་སོ་སོ་དཀའ་ལས་ག་འདྲ་བརྒྱབ་འདུག་སོ་སོ་རྡོག་རྩ་གཅིག་སྒྲིལ་ག་འདྲ་བྱས་འདུག་དེ་ལྟ་དགོས་རེད་མ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྒོར་མོ་ཁ་ཤས་ཅིག་རག་སོང་། གཞིས་ཆགས་ཁ་ཤས་ཅིག་ལ་རྒན་གོག་ཁ་ཤས་ལྷག་བཞག་འདུག་ཟེར་ཡ་བཟོ་འདྲ་བོ་དེ་ཚོའི་ཐོག་ལ་རྩོད་བརྒྱབ་བསྡད་ན་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཚོ་ལ་ཚང་མ་གིས་བསམ་གཞིག་ནན་པོ་བྱེད་དགོས་རེད། ང་ཚོས་མི་ལ་ལྟ་གི་འདུག་མིའི་གདོང་པ་ལ་ལྟ་ནས་མི་གཅིག་གིས་སྐད་ཆ་ག་རེ་བཤད་ཀྱི་འདུག་འཐབ་རྩོད་ཀྱི་དོན་དག་ལ་ག་རེ་བཤད་ཀྱི་འདུག་རྩ་བ་ཉིད་ལྟ་གི་མི་འདུག་དཔེ་ཆ་བཞག་ན་ད་ངས་ཆུང་ཆུང་ཞིག་ཞུས་པ་ཡིན་ན། ང་ཚོ་གྲོས་ཚོགས་ནང་ལ་བཤད་དགོས་ཡོད་རེད། རྩ་དོན་སྐོར་ལ་བཤད་ཀྱི་ཡོད་པའི་ཁོ་རེད། གཙོ་བོ་དེ་ཡིན་ན་གནད་དོན་ཁ་ཤས་ལ་ལྟ་ཕྱོགས་ལངས་ཕྱོགས་འདྲ་མི་འདྲ་ཟེར་ནས་མི་སོ་སོ་གི་ལྟ་སྟངས་ཀྱི་ཐོག་ནས་འགལ་ཟླ་འགྲོ་མཐོང་གི་ཡོད་ཀྱི་རེད་དེ། ཡིན་ན་མི་དེ་ཡར་ལངས་པ་དང་འདི་འགྲིག་མ་རེད་ཁོས་བཤད་ཀྱི་འདུག་བ་ཟེར་རེད། དོན་དག་ངོ་མ་དེ་ག་རེ་བཤད་རེད་ལྟ་དགོས། འོ་དེ་ཡིན་དུས་དེ་ལ་ཨ་ནི་ང་ཚོ་དེ་རིང་འདི་ལ་རང་བཙན་ཚོགས་ཆེན་གྱི་ཐོག་ལ་ས་ཐག་རིང་ཐུང་མང་པོ་ཤར་ལྷོ་ནུབ་བྱང་མདོར་བསྡུས་ན། དེང་སང་གི་འཛམ་བུ་གླིང་འདིའི་ཐོག་ལ་གླིང་ཕྲན་ཡོད་ས་ཚང་མ་ནས་ཕེབས་བསྡད་ཡོད་རེད་ཁོ། མི་གཅིག་མ་གཏོགས་མ་ཕེབས་ན་ཕེབས་ཡོད་རེད། དེ་ཚོ་རང་བཙན་བརྟན་པོ་བྱས་ནས་ཡོང་རེད། ཕ་གི་ལ་པར་ཡོད་རེད། རྡ་རམ་ས་ལ་ང་ཚོ་རང་བཙན་ཚོགས་ཆེན་ཚོགས་དུས་ཀྱི་མི་དེ་ནང་ལ་སུ་འདུག་ག་བ་འདུག་དེང་སང་མི་དེ་ཚོ་ནང་ལ་དངོས་གནས་ཀྱི་རང་བཙན་རྩོད་ས་དང་རང་བཙན་གྱི་ཚོགས་འདུ་ལ་ཡོང་མཁན་ག་ཚད་འདུག་ག་རེ་བྱས་ནས་མ་ཡོང་རེད། དེ་ཚོ་བལྟས་པ་ཡིན་ན། དང་པོ་ཕར་མ་རྩོད་གོང་ནས་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ཟེར་ཡ་དངོས་གནས་ཀྱི་རྡོག་རྩ་གཅིག་སྒྲིལ་དེ་རྩ་དོན་གྱི་ཐོག་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་མ་གཏོགས་ཆོལ་ཁ་དང་ཆོས་ལུགས་དང་མིང་གཅིག་ཁུར་བྱས་ནས་ཨ་ནི་ཁྲིད་འགྲོ་གི་འདུག་གཞན་པ་ཅིག་ལ་ཁྲིད་འགྲོ་ཡོད་དེ་གི་ཕྱིན་ཅི་ལོག་པ་འགྲོ་ཡ་གི་ཉེན་ཁ་ཡོད་རེད། ད་ང་ཚོ་དུས་ཚོད་མང་པོ་ཡོད་མ་རེད། དེ་ཡིན་དུས་དེ་ལ། དེ་ལ་སྐུ་མགྲོན་རྣམ་པ་ཚང་མ་ཡོངས་རྫོགས་པ་གིས་ཨ་ནི་བོད་རང་བཙན་གྱི་དོན་དང་བོད་ཀྱི་རྩ་དོན་གྱི་ཆེད་དུ་སོ་སོ་རྒྱུ་འགྲོ་སོང་ག་རེ་བཏང་ནས་ལབ་ཡོང་གི་ཡོད་རེད། དེ་ཡིན་དུས་མ་འོངས་པ་ཡང་ང་ཚོ་ཁྲ་རུ་རུ་འོད་སྤུངས་པོ་ནི་ནང་བཞིན་བྱས་ནས་ཨ་ནི་བོད་གངས་ཅན་ཞིང་ལ་མཉམ་དུ་ལོག་ཐུབ་ཡག་དང་ཚང་མ་གིས་བོད་རང་བཙན་གཙང་མ་ལེན་ནས་ང་ཚོ་བོད་ལོག་ཐུབ་ཡག་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་།